པ་གི་ཁྲིད་མ་ཉམས་ལེན་པ་གི་གསོལ་བ་བཏབ་པའི་ག་ཡོད་ན་མེད་ན་སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་སྒོ་གསུམ་གུས་པ་ཆེན་པོས་གསོལ་བ། གདོད་མའི་གནས་ལུགས་རང་ངོ་ཤེས་པར་ཚེ་དང་སྒྲུབ་པ་མཉམ་པར་བྱིན་གྱིས་རློབས། ཨ་ནི་འོ་ཐ་ར་མང་པོ་ཕིན་ཅ་ནི་འོ་ཐ་བོ་གནམ་ས་མེད་ནི་ཧ་བྱིན་རླབས་ཆེ་ཐོབ་མཁན་ཨ་ནི་ནི་ཚོར་བ་རང་འུ་ཁ་པོ་སྐིན་ཨ་ནི་མིང་རི་རང་ཤོ་ལེ་པོ་སྐིན་ཨ་ནི་ཕིན་ཅ་འོ་ཐ་དེ་ཀེ་འོ་ཐ་ག་དོན་དག་ཟེ་མོ་ཐུར་ཡིག་པའི་ཅིག་གི་ནས་པ་ཀ་ནི་དོན་དག་ཚིག་དང་པོ་གཉིས་པ་ཉིག་ཙིང་ཁེ་པོ་ཡ་ལུ་གི་ལ་སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་ཨ་ནི་རྩ་བའི་བླ་མ་ཨ་ཧན་ཁེ་པོ་ནི་སངས་རྒྱས་ཐམས་ཅད་རང་སྟབས་ཐུར་ཨ་ནི་རི་ནི་འཇོན་མ་ག་སངས་རྒྱས་ཐམས་ཅད་རང་འདུས་ནི་འཇོན་མ་ག་སངས་རྒྱས་ཐམས་ཅད་རང་ག་ཡོན་ཏན་ཆོ་བ་ག་ཤུ་ཨི་བི་ཡ་ཨ་ནི་སངས་རྒྱས་ཀུན་འདུས་ཨ་ནི་ལ་འདུས་ཨ་ནི་ལ་འདུས་ནི་ཐ་བ་ག་གི་བ་ལ་ཀུན་འདུས་ནི་སངས་རྒྱས་ཐམས་ཅད་ལ་ནི་སངས་རྒྱས་ཀུན་འདུས། ཀུན་འདུས་ཨ་ནི་ཤུ་ཐམས་ཅད་རང་འདུས་ཐ་བ་ག་ཨིག་པ་གི་བ་ལ་ཨི་བི་ཡ་ཨ་ནི་ལ་ནི་རྩ་བའི་བླ་མ་བྱ་རྩ་བའི་བླ་མ་ནན་གི་ལ་ཨིག་པ་གི་བ་ལ་སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་ཨ་ནི་སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས། ཨ་ནི་ཨོམ་ཅང་གསོལ་བ་བཏབ་ཅ་ཨ་ནི་གསོལ་བ་བཏབ་པ་པོ་ནི་ནོ་ཝང་ཐུར་གི་ཤོ་མང་གི་བ་ལུས་ངག་ཡིད་གསུམ་གྱི་ཐུང་གི་ཤིང་གི་རང་ནི་གསོལ་བ་བཏབ་ཅ་ཨ་ནི་གི་སྒོ་གསུམ་གུས་པ་ཆེན་པོས་གསོལ་བ། གདོད་མའི་གནས་ལུགས་རང་ངོ་ཤེས་པ་རུ་ཨ་ནི་འོ་ཐ་ཁེ་པོ་ད་སོ་ཏུ་གོ་ལི་མར་དུ་ནས་པའི་གདོད་མའི་གནས་ལུགས་རང་ངོ་ཤེས་པ་རུ་ཨ་ཧན་ཁེ་པོ་ཤོ། ནི་གསོལ་བ་ཧ་ནི་བཏབ་ཅ་ཡ་ཨ་ནི་བླ་མ་ནན་ག་ནི་སྒོ་གསུམ་གུས་པ་ཆེན་པོ་གི་གསོལ་བ་བཏབ་ཅ་ཨ་ནི་གསོལ་བ་ཧང་བཏབ་ཅ་ཡ་ཨ་ནི་ལ་ཧང་ག་དོན་ཐ་ག་བཏབ་ཅ་ཡ་ཨ་ནི་ལ་གདོད་མའི་གནས་ལུགས་རང་ངོ་ཤེས་པར་གདོད་མའི་གནས་ལུགས་ཁེ་པོ་གུམ་ཡེ་ལེ་རེ་བ་ཐུར་ཤེས་པ་རུ་ཨ་ནི་ཁེ་པོ་ཅང་ཅིག་གི་གུམ་ཡེ་ལེ་རེ་བ་ཐུར་ནི་ཅོ་གནང་ཤོ་ཨ་ནི་ཤུན་ཅེ་གི་བ་ལ་ནི་གདོད་མའི་གནས་ལུགས་ཧིང་ང་ཤོ་ཧ་ཡ་ཨ་ནི་ལ་གདོད་མ་ཨ་ཧན་ཁེ་པོ་ཤོ། གོ་པ་གོ་པ་གི་རང་ཆོ་བ་ག་དང་པོ་དང་པོ་གི་རང་ཆོ་བ་ག་རོག་ཨི་བི་གི་རང་གི་སྤྱོད་པ་མ་བ་ནི་རོག་ལིག་པ་བུ་མང་གི་བ་ནི་སྤྱོད་པ་བུ་མང་གི་བ་ག་གདོད་མའི་གནས་ལུགས་ཨ་ནི་ལ་གནས་ལུགས་ཨ་ཧན་ཁེ་པོ་ཤོ། གནས་ལུགས་ཨ་ཧན་ཤོ་ཨོ་ཐ་པོ་སྐིན་ཐུར་ཡིག་པའི་ཤི་ཁ་པོ་སྐིན་ཐུར་པེ་ཨ་ནི་ལ་སོ་ངོ་ཐུར་རེ་ག་ཤི་ཁ་ཐུར་རེ་ཐུར་རེ་ཨོ་པེ་མེ་ཚེ་བ་ང་རོ་ཆོ་ཨ་བ་ཚེ་བ་ང་ལུ་འཇམ་པོ་ཨ་བ་ཚེ་བ་ང་ལུ་ཡོང་པ་ཨ་བ་དང་ཤི་ཁ་ཐུར་ཨོ་ལ་མེ་སོ་ངོ་ག་པེ་ཨ་ནི་ལ་ལུང་གི་ནི་ལ། ཀག་ཏར་ཁེ་པོ་ལུང་ག་ཤི་ཁ་གི་ལ་ལུང་ག་ཧ་ཡ་ལུང་ག་ཤི་ཁ་ཤར་ཕྱོགས་པ་ཤི་ཁ་ག་ཧ་ཡིག་པེ་ཡ་ནེ་ཅར་ག་ཧ་ཡིག་པེ་ཤར་ཕྱོགས་པ་ཞི་ཞི། འོ་ད་སོ་ངོ་ག་ཞི་ལེགས་པོ་རང་མན་ཅ་ན་ཨ་ནི་ཡིག་པ་ཐུར་ཙམ་ཡ་པ་ཀི་འོ་ད་པོ་སི་ལུང་ག་ཞི་ཁེ་པོ་ཧ་ཡ་ཨ་ནི་ལ་ཀག་ཏར་ཁེ་པོ་གི་ལ་རི་ག་ཞི་ཁེ་པོ་ཧ་ཡ་ཨ་ནི་ལ་ཡེང་ལུ་འོ་ད་ཆང་པུ་ཆང་པུ་ཡེང་ལུ་རློན་གཤེར་ཁེ་པོ་གི་ལ། མི་ག་ཞི་ཧང་གི་ལ་ཡ་མི་ག་ཞི། དྲོད་ཁེ་པོ་གི་ལ། འོ་ཐ་པུས་ཀི་ནི་ཧ་ཡ། ནི་ངམ་ཐོ་ལ་ངམ་ལ་མེ་ཐོ་ལ་ནམ་མཁའ་ག་ཞི་ཧང་གི་ལ་ཡ། ཡངས་ཤིང་རྒྱ། ཡངས་ཤིང་སྒོ་འབྱེད་པ་ཨ་ནི་གནམ་མེད་ས་མེད་རྒྱ་ཆེ་ལུ། འོ་ཐ་པུས་ཀི་ནམ་མཁའ་ག་འོ་ཐ་པུས་ཀི་ཨ་ནི་ཨའི་སོ་ངོ་ཐུ་རེ་ཐུ་རེ་ཐུ་རེ་ཨའི་པ་ཐུ་རེ་ཐུ་རེ་ཞི་ཐུ་རེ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 ་ཚེ་བ་ང་ཁམས་ཆོ་བ་ཚེ་བ་ང་ཁམས་དམའ་བ་ཚེ་བ་ང་ནི་འོ་ཉན་ཨུ་ཧེ་འདྲ་མི་འདྲ་བ་ཞི་ཨུ་ཧེ། འོ་ཐ་པུས་ཀེན་ཨ་ནི་ཨོམ་གདོད་མའི་གནས་ལུགས་རང་ངོ་ཤེས་པ་རུ་ཨ་ཧན་ཁེ་པོ། འོ་ཐ་ཤོ་ཧང་ག་ཞི་ཡིག་ཅ་ཨ་ནི་ལ་སངས་རྒྱས་ག་ཞི་ཁེ་པོ་ཡིག་ཅ་ཨ་སོ་ངོ་ག་ཞི་ཁེ་པོ་ཡིག་པོ་མན་ཅ་ན། ཧ་ཨ་ནི་ལ་ཨའི་བ་ཤོ་གསོལ་བ་ཧང་ནི་བཏབ་ཅ་ཡ་ཨ་ནི་ལ། སངས་རྒྱས་རི་ལེ་ག་དོན་ཐ་ག་ནི་ཞིང་ཁམས་ག་དེ་ལེ་ག་ཨ་ནི་པོ། རྡོ་ལྟར་རྡོ་ཨ་ནི་ལ་ཤོ་ཞིང་ཁམས་ག་དེ་ལེ་ག་ཨ་ནི་མན་ཅ་ཨ་ནི་པ་མེ་སངས་རྒྱས་རི་ལེ་ག་ཨ་ནི་པེ་ཁེ་ལེ། འོ་ཐ་ཀེ། གདོད་མའི་གནས་ལུགས་ཤོ་སངས་རྒྱས་ཀྱི་ལ། སངས་རྒྱས་ཀ་གདོད་མའི་གནས་ལུགས་ཧ་ནི་ཡིག་ཅ་ཡ་ཨ་ནི་ལ་སངས་རྒྱས་ཡིག་ཁན་ཁེ་པོ་ཤོ། ཡེ་གདོད་མ་ནས་གོ་པ་ག་རང་ཅ་གི་བ་ལ་རོ་གོ་པ་ཨ་ནི་ཨུམ་ཏུར་གའི་གོ་པ་ག་ཅ་ན་ལོ་ཁ་ཅང་ཡིག་པའི་མར་པ་སེམས་ཀྱི་མི་གཉིས་པོ་མ་ལེ་མར་པ་ག་གདོད་མ་ཨ་ནི་ལ་ཡེ་གདོད་མ་ཡིག་པ་དང་ཐོག་མ་གདོད་མ་དང་པོ་ཡིག་ཁན་པོ་ཤོ་དོན་ཐ་ཐུར་གི་ལ། གོ་པ་ག་ག་རང་ག་ཞི་ཨ་ནི་པ་ཞི་ཨ་ནི་རོ་ཀ་ཤི་ཁ་ཁེ་པོ་ཤོ། ཧ་ཡ་ཨ་ནི་ལ་ནི་ཨོ་མ་དགེ་བཞི་ནང་ག་ཤོ་བ་གི་སུན་གདོད་མའི་གནས་ལུགས་གོ་པ་གི་ཆོ་བ་གི་ཞི་ཁེ་པོ་ཤོ་ངོ་མ་ཁེ་པོ་ཤོ་ཧ་ནའི་པ་ཀ་ཇི་གི་ཡིག་ཨོ་མ་ཇི་གི་ནའི་པ་ངོ་སྤྲོད་ཐུར་ཡིག་ནི་ལ་གདོད་མའི་གནས་ལུགས་ཀ་ཤི་ཁ་ཁེ་པོ་ཤོ་ཧང་ཏེན་ཡ་ཨ་ནི་ལ་ནི་ཨོ་མ་དགེ་བཞི་ནང་ག་གསུང་ཁན་ཁེ་པོ་གོ་ནི་བུ་འགྲིག་པས་དགེ་བཞི་ནང་ག་ཧང་གསུང་མ་ཅ་ཡ་ནི་འཁོར་བ་ཨ་ནི་མ་བ་ཞིང་ཁམས་ཨ་ནི་མ་བ་ནི་ཧ་ཡ། སངས་རྒྱས་ཨ་ནི་མ་བ། འདྲེ་ཨ་ནི་མ་བ། ནི་སྡུག་བསྔལ་ཨ་ནི་མ་བ། བདེ་བ་ཨ་ནི་མ་བ་ཨ་ནི་དགེ་བཞི་ཧང་ནང་ག་གསུང་མ་ཅ་ཡ་གོ། དཀར་གི་ནང་ག་གསུང་མ་ཅ་མིན། འོ་ཐ་གོ་པ་ཤོ་འོ་ཉན་ཅ་གི་བ་ལ་སངས་རྒྱས་ཨ་ཧན་ཁེ་པོ་ག་འོ་ཉན་ཐུར་ཅ་གི་བ་ལ། ཨའི་བོ་འོ་ཉན་ཆོ་གི་བ་ལ་གོ་པ་གི་ཨའི་ཏེ་ནི་འཁོར་བ་ཆ་ཉོ་ནི་ལུས་ཆོག་མ་མ་ཏོ། འོ་ཐ་ཁེ་པོ་ཨ་ཤི་གུམ་མ་ཡེ་བ་ཨ་ནི་ལུས་པ་ཅ་ཨ་ནི། གདོད་མའི་གནས་ལུགས་ཁེ་པོ་ཨ་ཤི་གུམ་མ་ཡེ་བ་ཨ་ནི་ལུས་པ་ཅ་ནི་གདོད་མའི་གནས་ལུགས་ཨ་ཧན་ཁེ་པོ་ཧང་ཡ་ཨ་ནི་ལ་སངས་རྒྱས་ཀྱི་ལ་སངས་རྒྱས་ཀ་ལོ་དགའ་བ་སྐྱིད་པ་ཡིག་པ་མ་བ་སྡུག་གོ་ཡིག་པ་མ་བ་གཙང་མ་བཙོག་པ་ཨ་ནི་མ་བ་ག་འོ་ཐ་པུ་སིང་ག་ཤི་ཁེ་པོ། རོ་རྩིག་པའི་ཡིག་པ་མའོ་ཤོ་ནང་ཕི་ལེ་ཡིག་པ་མའོ་ཨོ་ཐབ་སང་གི་ཤི་ཁེ་པོ་གདོད་མའི་ཤི་ཁ་ཁེ་པོ་གནས་ལུགས་ཨ་ནི་བུ་ཤི་ཁ་ཨ་ནི་བུ་ཤི་ཨ་ནི་བུ་དོན་དག་ཐུར་གི་ལ་མེ། འོ་ཐ་ཁེ་པོ་ཅིག་གི་གུམ་ཡེ་ལེ་རེ་བུ་མ་ལ་ཨ་ནི། འོ་ཐ་གུམ་ཡེ་ལེ་རེ་བ་ཐུར་ནི་རྩ་བའི་བླ་མ་གི་བྱིན་གྱིས་བརླབས་ཀྱོ་གདོད་མའི་གནས་ལུགས་རང་ངོ་ཤེས་པར་ཚེ། འོ་ཐ་ནི་གནས་ལུགས་ཁེ་པོ་ཅིག་གི་སེ་ལེ་ག་དོན་དག་ག་སྦྱང་ག་མི་ཚེ་ཁེ་པོ། ཚེ་དང་སྒྲུབ་པ་ཉམས་པར་བྱིན་གྱིས་རློབས། སྦྱང་ག་མི་ཚེ་ཁེ་པོ་ནི་སྒྲུབ་པ་ཙང་ཙང་ཕི་ནི་ཧང་ང་ལེ་ག་སྒྲུབ་བྱ་ཡ་ནི་ལ་འོ་ཐ་གདོད་མའི་གནས་ལུགས་ཁེ་པོ་ནི་སེ་ལེ་རེ་བ་ག་ཐུར་ཨ་ལེ་ག་ནི་སྒྲུབ་པ་རང་ཕི་ནི་མི་ཚེ་དང་སྒྲུབ་པ་ཉིག་ཙིག་སྟབས་ཐུར་ཐུར་ནི་སྦྱང་ག་ཅོ་གནང་ཤོག་ཨ་ནི་ག་ད་ཞུན་ཆ་གི་བ་ལ་འོ་ཐ་དེ་ན་མེ་ས་མེ་འོ་ཐ་གི་ལ་སྨོན་ལམ་ཕྱི་ལུགས་ཀྱི་ལ་ན་ཚེ་རིང་ཤོག་ན་ནད་ན་ཚ་མ་བར་ཤོག་ན་ཨ་ནི། དཔལ་ལྡན་བླ་མའི་རྣམ་པར་དཔལ་ནི་བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཐོབ་སྐུ་ཚེ་རིང་འོ་ཐ་པ་ཏ་ནི་དོན་དག་བཅོས་མ་གི་ལ་འོ་ཐ་པ་བླ་མ་སྐུ་ཚེ་རིང་ཤོག་ན་འོ་ནི་ནི་ཐ་བ་ཞིག་གྱུར། འོ་མ་སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་ཁན་ཁེ་པོ། སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས་ཨུམ་ཏུ་ཤུ་དོན་དག་སེ་དུ་ཨུམ་གདོད་མའི་གནས་ལུགས་རང་ངོ་ཤེས་པ་རུ་ཨ་ཧན་ཁེ་པོ་དོན་དག་ཕྱི་ལུགས་ཀྱི་ལ་ན། འོ་ཐ་ཁེ་པོ་ཞང་ཞིང་གང་ག་དེ་ན་ཨ་ནི་ཡིག་པ་བུ་མང་གི་གདོད་མའི་གནས་ལུགས་རང་ངོ་ཤེས་པ་རུ་ཨ་ཧན་གདོད་མའི་གནས་ལུགས་རང་ངོ་ཤེས་པ་རུ་ཨ་ཧན་ཁེ་པོ་ཇི་གི་སྦྱང་ག་སེམས་ནང་ག་ཆོ་ཁན། འདོད་ཆགས་ཞེ་སྡང་གཏི་མུག་ཐུགས་ཤུ་ཐོག་མེད་རེ་ལ་ཨ་ནི། སེམས་ནང་ག་ཆོ་ཁན་ག་གནས་ལུགས་ནི་གཞི་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཁེ་པོ་ད་བཞུགས་པ་ཅ། འོ་ཐ་གནས་ལུགས་ཁེ་པོ་ཅིག་གི་ཐོག་མེད་རེ་བུ་མ་ལ་ཨ་ནི་འོ་ཐ་ཤེས་པ་རུ་ཨ་ནི་འོ་ཐ་ཐོག་མེད་རེ་བེ་ག་དོན་དག་ག་ཤོ། ནི་ཅིག་གི་མི་ཚེ་ཅ་ག་མི་ཚེ་ཁེ་པོ་ནི་སྒྲུབ་པ་ཙང་ཙང་ཕི་ལེ་རེ་བ་ཐུར་ནི། རྩ་བའི་བླ་མ་གི་བྱིན་གྱིས་བརླབས་གནང་ཤོག་ཨ་ནི་ཞུན་ཆ་གི་བ་ལ། འོ་ནི་གི་ལ་ན། འོ་ནི་མི་ནི་ཕི་ལེ་ཁེ་ལེ། སེ་མོ་མིང་ནི་མིང་དོན་ཐ་ཤོ་མ་ཕི་བ་མིང་ཤུ་གོ་ལ་པུ་པུ་སིན་ཇོ་ཚ་ནི་ཕི་ནི་ཧ་ལེ་ནི། དེ་ཨ་མ་གོ་ལ་པུ་པུ་སིན་ཇོ་ཚ་ལག་ཏ་མི་ནང་དེ་ཐེ་ཐ་དུ། ཡ་འགྲིག་པའོ། ཡ་ཡ་འགྲིག་པ།